བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ཟླ་7པའི་ཚེས་21ཉིན་ལ་དྭགས་ཕོ་བྲང་ཞི་བའི་ཚལ་གསུང་ཆོས་ར་བར་རྒྱལ་སྲས་ལག་ལེན་སོ་བདུན་མའི་བཀའ་ཆོས་བཀའ་དྲིན་བསྐྱངས་གནང་སོང་། དེ་དུས་མགོན་པོ་མཆོག་གི་བཀའ་སློབ་གཙོ་བོ་ལ་འཛམ་གླིང་ནང་ཞི་བདེ་བསྐྲུན་ཕྱིར་གཞན་ཕན་གྱི་བསམ་བློ་འཁྱེར་དགོས་པ་དང་ཆོས་ལུགས་མཐུན་སྒྲིལ་དགོས་པ་བཀའ་སློབ་སྩལ་གནང་སོང་། འཛམ་གླིང་ཞི་བདེ་འཛམ་གླིང་ཞི་བདེ་གསུང་གི་ཡོད་རེད། ད་དངོས་གནས་དྲང་གནས་ཀྱི་ཞི་བདེ་ཡོང་ཡག་ལ་ང་རང་ཚོའི་སེམས་ཁོང་ང་རྒྱལ་ཁོང་ཁྲོ་ཟེར་དེ་ཡིད་བག་ཤུགས་ཆུང་ངུ་འགྲོ་ཡག་ཅིག་དང་ཨེ་ནི་གཞན་ལ་བརྩེ་བའི་བསམ་པ་དེ་ཡག་ཏུ་ཡར་རྒྱས་གཏོང་ཡག་ཅིག་གི་ཨེ་ནི་གཉིས་ནས་འཛམ་བུ་གླིང་འདིའི་སྒང་ལ་ང་རང་ཚོ་གཅིག་གིས་གཅིག་ལ་དཔེ་འཛམ་གླིང་ཤར་ནུབ་དང་དཔེ་དབུལ་ཕྱུག་དང་དེ་འདྲ་གི་ཐོག་ནས་གཅིག་གིས་གཅིག་གི་འཁྲུག་པ་རུ་རྒྱབ་རྩོད་པ་རུ་རྒྱབ་བསྡད་ཀྱི་ཡོད་རེད་དེ། ད་ཇེ་རིང་ཡོད་མ་རེད། འཛམ་བུ་གླིང་ཚ་དྲོད་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ནས་ང་རང་ཚོ་དཔེ་ཆའི་ནང་ལ་བྱས་ན་བསྐལ་པ་མེ་འཇིག་ཟེར་ཡག་གི་མཚམས་ལ་ཡ་ཁོ་སླེབས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ཚང་མ་ལོ་མཐུན་པོ། ཨེ་ནི་གཅིག་གིས་གཅིག་ལ་རོགས་བྱས། སྣང་བ་སྐྱིད་པོ་བྱས་སེམས་སྐྱིད་པོ་བྱས་ནས་སྡོད་ཡག་དེ་ད་གལ་ཆེན་པོ་རེད་ཤག་དེ་དང་འབྲེལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ས་གནས་སུ་ཆོས་ལུགས་མཐུན་སྒྲིལ་དང་འབྲེལ་བཀའ་སློབ་འདི་ལྟར་སྩལ་གནང་སོང་། ལ་དྭགས་ཆ་བཞག་ན། ད་མང་བ་དེ་ནང་པའི་ཆོས་པ་རེད། དེ་དང་ཆབས་ཅིག་དེ་ཡང་ཁ་ཆེའི་ཆོས་ལུགས་བྱེད་མཁན་ག་ལ་གང་འཚམ་ཡོད་རེད། ཨེ་ད་དུས་རབས་གསར་པའི་ནང་ལོགས་ལ་ཡང་ཡེ་ཤུའི་ཆོས་བྱེད་མཁན་ཏན་ཏན་ཡོང་གི་རེད། ཨེ་ནི་གནའ་རབས་ཀྱི་རྒྱ་གར་གྱི་ད་མུ་སྟེགས་པའི་ཆོས་བྱེད་མཁན་དེ་འདྲའི་ཡོད་ཀྱི་རེད། ཨེ་ནི་ང་རང་ཚོ་ཚང་མ་ལོ་པའི་ཐུགས་མཐུན་ཁྲིམས་གཙང་བྱས་ནས་ཆོས་ལུགས་ཚང་མ་ལོ་གི་མི་ལ་ཕན་བདེ་སྒྲུབ་ཡག་ཅིག་གསུང་གི་ཡོད་པ་ཡིན་དུས་རང་རང་སོ་སོའི་ཆོས་དད་བྱེད་སྟངས་དང་འགྲེལ་བཤད་དེ་མི་འདྲ་ཡོད་རེད་དེ། ཡིན་ནའི་ཆོས་ལུགས་ཚང་མ་ལོ་གཅིག་གྱུར་གྱི་གནས་ཚུལ་ག་ཡོད་རེད་ལབ་ན་མི་ལ་ཕན་བདེ་བྱེད་ཡག་མི་ལ་ཕན་བཏགས་ཡག་སྤྱི་ཚོགས་ཞབས་འདེགས་ཞུ་ཡག་ཆོས་ལུགས་ཚང་མ་ལོ་ད་བསླབ་བྱ་དེ་གཅིག་པ་ཡོད་རེད་ལ། ང་རང་ཚོས་ད་འཛམ་བུ་གླིང་འདི་སྒང་ལ་མཐོང་ཆོས་རེད། ཅིག་ཡེ་ཤུའི་ཆོས་པ་དེ་འདྲས་ཀྱི་ད་དངོས་གནས་དྲང་གནས་འཛམ་བུ་གླིང་འདི་སྒང་ལ་ཅིག་གི་སྨན་བཅོས་བྱེད་ཡག་གིས་མཚོན་པའི་འཕྲོད་བསྟེན་སློབ་སྦྱོང་བྱེད་ཡག་མཚོན་པའི་ཅིག་གི་དེ་ཚོའི་སྐོར་ལ་ཞེ་པོ་ཅིག་གི་ད་བྱེད་ཀྱི་ཡོད་རེད། ངོ་མཚར་སྐྱེ་ཡག་རེད། ཨེ་ནི། ད་ག་ནང་བཞིན་གྱི་ཁ་ཆེ་ཆོས་པ་ཚོ་ཡིན་ནའི་ཞེ་དྲག་ཡག་པོ་ཡོད་རེད། ཨེ་ནི་མུ་སྟེགས་པ་ཚོ་ཡིན་ནའི་ད་གཅིག་གིས་གཞན་ཕན་སྒྲུབ་ཡག་བྱས་ནས་ཡག་ཐག་ཆོད་ཡོད་རེད། ཨེ་ནི་ང་རང་ཚོ་ཆོས་ལུགས་ཚང་མ་ལོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ཐུགས་མཐུན་པོ་བྱས་བྱས་གཅིག་གིས་གཅིག་ཨེ་ནི་ཕན་ཚུན་ལེགས་བཤད་བླང་རེས་བྱེད་ཡག་བཟོ་རོགས། རྩ་བའི་སོ་སོའི་ཆོས་དད་དེ་སོ་སོ་རང་གི་ཆོས་ལུགས་དེའི་ཐོག་ནས་ཕྱིན། ཡང་ཅིག་ལེགས་ཆ་དེ་འདྲའི་ཆོས་ལུགས་གཞན་དག་ནང་ལོགས་ལ་ཁོ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ང་རང་ཚོ་ཆོས་ལུགས་ཚང་མ་ལོ་ནང་ཚགས་བྱས་བྱས་ཨེ་ནི་དུས་དུས་ལ་ང་ཚོ་ཚོགས། ཨ་ནི་བགྲོ་གླེང་བྱས་གོ་བསྡུར་བྱས་བྱེད་ཡ་དེ་འདྲ་བྱེད་ཀྱི་ཡིན་ན་ཡག་པོ་འདུག་ག་ངས་ཡི་དེ་བྱེད་ཀྱི་ཡོད་རེད། གཤམ་ལ་འདི་ག་རླུང་འཕྲིན་ཁང་ནས་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཉིན་དང་པོའི་བྱིན་རླབས་ཞུ་བར་དད་ལྡན་ཆོས་ཞུ་བ་ཁག་ཅིག་ལ་ཁོང་ཚོའི་ཚོར་བ་བཀའ་འདྲི་ཞུས་པ་དག་གསན་གཟིགས་གནང་བར་ཞུ། དེ་ནས་དེ་རིང་ང་ཨི་ཀ་ཞི་བའི་ཚལ་དེ་ག་དེ་རིང་རྒྱལ་བ་རིན་པོ་ཆེའི་གསུང་ཆོས་ཞུ་བར་སླེབས་ཐུབ་པའི་སྐྱིད་པོ་དཔེ་ཚོར་གྱི་འདུག་ཡང་ལ་དྭགས་པ་ཚང་མ་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ཅི་བྱས་ནས་ཟེར་ན་མི་ཚང་མ་ལ་འདི་འདྲའི་སྐལ་བ་བཟང་པོའི་གོ་སྐབས་ཐོབ་ཀྱི་མ། ཚོར་བ་དེ་དངོས་གནས་དཔེ་མི་སྲིད་པ་ཅིག་འདུག་ག་ཅི་ན་ལོ་རྟག་པར་ཞིག་སྐུ་མདུན་འདི་ལ་ཆིབས་བསྒྱུར་གནང་བྱས་ང་ཚོ་ལ་དྭགས་ཀྱི་མི་མང་དེ་ཚོ་ལ་དངོས་གནས་སྐལ་བ་བཟང་པོ་ཅིག་དང་ཨ་ནི་བསོད་ནམས་ཆེན་པོ་ཅིག་ཡིན་བསམ་གྱི་འདུག་ར། སོ་སོ་ཡང་འདི་ནས་དཔེ་དེ་བ་ལ་ད་མཇལ་ཡག་གི་གོ་སྐབས་རག་ཙང་ཨ་ནི་མ་འདྲ་བ་ཅིག་ཨ་ནི་ཚོར་བ་ཞིག་འདུག་ལ་དྭགས་དེ་དཔེ་བོད་ཀྱི་ས་ཆ་འདྲ་བོ་འདུག་ཧ་ལས་སེམས་ཀྱི་ནང་ལ་དགའ་སྣང་ཞེ་པོ་ཅིག་སྤྲད་སོང་། ཨ་ནི་ལ་དྭགས་ཀྱི་ད་ས་ཆ་གི་ཁོ་གནས་ཆགས་སྟངས་ཡིན་ན་འདྲ། ཨ་ནི་ཁང་པ་གི་བཟོ་ལྟ། ད་ག་ནང་བཞིན་མི་གི་གཤིས་ཀ་ཨ་ནི་འདུག་སེ་དགོན་པ་མང་པོ་ཅིག་འདུག་འདུག་སེ་དགོན་པ་མང་པོ་ལ་འདུག་སེ་མཆོད་མཇལ་འགྲོ་ཡ་རག་སོང་། ཨ་ནི་དེ་རིང་ཡིན་ན་ད་ལྷའི་ན་རྒྱལ་བ་རིན་པོ་ཆེ་གི་ཨ་ནི་གསུང་ཆོས་འདུག་སེ་གནང་ཡ་གི་ད་གོ་སྐབས་ཅིག་ཐོབ་སོང་། གསུང་ཆོས་ལ་མཆོད་མཇལ་མཇལ་ཡ་གི་ཨ་ནི་དཔེ་སྐྱིད་པོ་ཞེ་པོ་ཅིག་འདུག་ཨ་ནི་ལ་དྭགས་ཁོ་མང་ཚོགས་དེ་ཚོ་ཡིན་ན་ཆོས་དད་གི་སྒང་ལ་ད་ཧ་ལས་དད་པ་གཏན་ཚིགས་བརྟན་པོ། ཨ་ནི་མི་མང་པོ་ཕེབས་ཤག་ཨ་ནི་དེ་ར་དེ་ལ་དཔེ་དགའ་བོ་བྱུང་སོང་། དེ་འདྲའི་སྐལ་བ་བཟང་པོ་ཅིག་ཐོབ་པ་ལ། རྒྱལ་སྲས་ལག་ལེན་སོ་བདུན་མ་དེ་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁུ་ནུ་རིན་པོ་ཆེ་ནས་ལུང་ཁྲིད་ཞུས་ཡིན་པ་གསུངས་གནང་སོང་། ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྔ་མོ་བོད་ལ་ཡོད་དུས་ནས་ ཡོངས་འཛིན་གླིང་རིན་པོ་ཆེ་གིས་སྙན་ངག་སྒོ་ནས་འདྲ་གསན་ཡོད་རེད་ཟེར་དམིགས་བསལ་འབྲེལ་བ་ཞིག་འདུག་དེ་ནས་རྒྱ་གར་ལ་སླེབས་ནས་ངས་གླིང་རིན་པོ་ཆེ་ལ་ཡ་ཁུ་ནུ་བླ་མ་རིན་པོ་ཆེ་སྐུ་མདུན་ནས་ངས་གསུང་ཆོས་ཞུ་འདོད་འདུག་ཅིག་ཞུ་གི་ཡིན་ཞེས་པས་དེ་ཡག་པོ་ཞེ་དྲག་འདུག་གསུངས་པ་རེད། ཨེ་ནི་ཁུ་ནུ་བླ་མ་རིན་པོ་ཆེ་ཉི་མ་གཅིག་འདུག་མཇལ་བྱས་ད་ག་ཚོད་བཀའ་མོལ་རུ་གནང་བྱས། ངས་སྤྱོད་འཇུག་གི་ཨེ་ནི་གཟིགས་ཀྱི་ཡོད་པའི་བཀའ་མོལ་བྱུང་། ད་སྤྱོད་འཇུག་དེ་དཔེ་ཉམས་ལེན་གྱི་མཐིལ་གནང་གི་ཡོད་གསུངས་པ་རེད། བྱས་ཨེ་ནི་ཁོ་དེས་ང་ཅིག་ཡིད་འཕྲོག་སོང་། ཨེ་ནི་གཞུག་གུ་ཁུ་ནུ་བླ་མ་རིན་པོ་ཆེ་སྐུ་མདུན་ནས་ངས་སྤྱོད་འཇུག་གི་བཤད་ལུང་ཞུས་པ་རེད། དངོས་གནས་དྲང་གནས་ཀྱི་སེམས་ལ་ཡ་ཕན་ཐོགས་ཞེ་པོ་བྱུང་སོང་། ཅེས་སྤྱོད་འཇུག་གི་བཤད་ལུང་ཞུས་ནས་ང་ལ་སྤྱོད་འཇུག་གི་དཔེ་ཆ་ནམ་རྒྱུན་རྟག་པར་ངའི་ཅོག་ཙེ་སྒང་ལ་བཞག་བཞག་གི་ཡོད། གི་དུས་དུས་ལ་ཡ་སྤྱོད་འཇུག་མར་ཀློག་གི་ཡོད། སེམས་ལ་ཞེ་པོ་ཅིག་ཕན་གྱི་འདུག །སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་རྒྱལ་ས་གླེ་ཕྱོགས་ཀྱི་མཛད་འཕྲིན་གཙོ་བོ་གཅིག་དེ་ད་ལན་ཉིན་གསུམ་གྱི་གསུང་ཆོས་དེ་ཆགས་ཀྱི་འདུག་དེ་ཡང་ཉིན་ཐོག་མ་དེ་དེ་རིང་ཕྱི་ཟླ་7པའི་ཚེས་21ཉིན་ལ་རྒྱལ་སྲས་ལག་ལེན་སོ་7མའི་བཀའ་ཆོས་བཀའ་དྲིན་བསྐྱངས་ཟིན་པ་དང་། སང་ཉིན་ཕྱི་ཟླ་7པའི་ཚེས་22ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རྗེ་ཆེན་པོའི་བཀའ་དབང་བཀའ་དྲིན་བསྐྱངས་གནང་རྒྱུ་རེད་འདུག་དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་ཡོངས་ནས་ཞོགས་པ་དཀར་ཟས་མཆོད་ནས་ཕེབས་དགོས་པའི་བཀའ་སློབ་སྩལ་གནང་སོང་། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ཞི་བའི་ཚལ་གསུང་ཆོས་ར་བ་ནས་སྙན་སྒྲོན་ཞུ་གི་ཡོད།